བཀྲ་ཤིས་བདེ་ལེགས་ཞུ། ཨོ། དེ་འདྲ་བྱེད་དགོས་མ་རེད་རྒན། དེ་འདྲ་བྱེད་དགོས། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་ཉག་རོང་གི་རེད། ཉག་རོང་། གླུ་མ་རེད་བ། མིན་མིན་མིན། བཙུན་མ་ལགས་ཀྱི། ཨ་ནི་འདི་སྐད་ཆ་ཁ་ཤས་ཅིག་དྲིས་ན་འགྲིག་ར། ཁྱེད་ལས་ཀ་ག་རེ་བྱེད་ནི། དགོངས་དག་ཞུ། ང་འདྲ་ཡིན་ན། བོད་ཡིག་བོད་སྐད་ད་ངའི་མི་མང་ཅན་གི། དེ་དག་གི་ངས་སྦྱོང་མ་མྱོང་གི་ཟེར་གྱི། ད་ང་བོད་ཡིག་གི་ཆེད་དུ་ལ་ད་བོད་སྐད་ད་བོད་ཡིག་སྦྱོང་མ་མྱོང་། ང་མི་མང་ཅན་གི་ཧ་ལས་པ་ཧ་ལས་པ་གི། ད་འགྱོད་པ་ཆེ་པོ་ཅན་གི་ཟེར་རྒྱུ་དེ་ཡིན། དེ་ནས་རང་གི་འདྲ་ཡིན་ན་ཆུ་ཡི་ད་ཚང་ནས་རྒྱ་ཡིག་འདྲ་ཅིག་རྒྱ་སྐད་འདྲ་སྦྱོང་ཁ་ཟིག་དེ་ནས་ང་བོད་ཡིག་ད་དེ་བོད་སྐད་དེ་ནས་ཐ་སྙད་ལ་སོགས་པ་དེ་གི་སྦྱོང་རྒྱུ་གི་གོ་སྐབས་མེད་གི་སྐབས་སུ་ལ་ད་རང་གི་ཆེ་བོ་རེད་ད་སོ་ལ། ཨོ་ད་ང་བོད་ཡིག་གི་ཆེད་དུ་ལ་ངས་གི་བོད་སྐད་གཙང་མ་ད་བོད་ཡིག་གཙང་མ་ཟིག་ངས་གི་མི་མང་ཅན་གི་མ་སྦྱོང་གསུང་རྒྱུ་གི་གསུངས་པ་དེ་ཧ་ལས་པ་ཟིག་ཧ་ལས་པ་གི་མི་མང་ཅན་གི་འགྱོད་པ་ཆེ་པོ་ཟིག་གི་ཟེར་རྒྱུ་དེ་ཡིན། ད་ང་ཚོ་བོད་པ་རིགས་མ་ཁ་དེ་དེ་བོད་དེ་འདྲ་མང་པོ་བོད་ཁ་ཡིན་དག་སོང་གི་བོད་པ་མང་པོ་ཅན་གི་དེ་ཡི་སྐབས་སུ་ལ་ད་ང་ཚོ་གི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་གི་གསུང་ཡོང་བའི་གི་རྟགས་འདི་རེད། དེ་ནས་སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་ཟེར་རྒྱུ་རེད། དེ་ནས་བོད་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་རྒྱུ་དེ་རེད། ད་འོན་ཀྱང་བོད་སྐད་བཤད་ན་ངོ་ཚ་ན་མ་བཤད་ན་ཆོག་བོད་ལྭ་གོན་ན་ངོ་ཚ་ན་མ་གོན་ན་ཆོག་འོན་ཡིན་ཡང་ཀྱང་ཁྱེད་ཚོ་ཤ་དང་རུས་པ་ཇི་ལྟར་བྱེད་ཀྱི་ཡིན། ཨོ་རེད་རེད། ལགས་སོ་ལགས་སོ། ཨོ་ཡ་རེད་རེད་རེད། ད་རེད་རེད་རེད། ད་ཁོང་གིས་སོ་སོ་བར་ཆད་སོང་སོང་བ་དེ་འདྲ་རེད་བ། ཨ་ནི་ཅེ་ཚང་མ་ཤུགས་རྐྱེན་ཐེབས་འགྲོ་རེད་བ། སོ་སོ་ནས་འགོ་བཟུང་སྟེ་སྒྲུབ་ལས་དེ་འདྲ་བྱས་ན་དེ་འདྲ་དེ་ཡོད་རེད་བ། ད་ལྟའི་ཚེ་འདི་ཚོ་མཐུན་རེད་བ། ཨ་ནི་རྒན་ཁོང་གིས་རྒྱལ་ཁབ་སྲིད་ཇུས་དང་མཐུན་པའི་སྒང་ནས་ཡང་ན་གསུང་བཤད་ཚང་མར་ཕན་ཐོགས་ཡ་བཤད་ཡ་ཡོད་གསུང་ཡ་ཡོད། རྣམ་པ་ལྷན་རྒྱས་བཟུང་ནས་དེ་ནས་རང་གི་བོད་སྐད་དང་བོད་ཡིག་དེ་ནས་བོད་ལྭ་གཙང་མ་གྱོན་རྒྱུ་རང་གི་རེ་བ་གལ་ཆེ་པོ་ནང་གི་གལ་ཆེ་པོ་ཡིན་ཟེར་རྒྱུ་དེ་ཡིན། དེ་རྣམ་པ་ལྷན་རྒྱས་མཇུག་མཐའ་འདྲ་ཡིན་ན་ངེད་ཀྱི་ཕ་ཡུལ་ཕ་ས་ཕ་ཡུལ་བརྗེད་མེད་རྒྱུ་གི་གླུ་ཡོད་ཟིག་གོ་སྒྲིག་བྱས་པས་རྣམ་པ་ལྷན་རྒྱས་ལ་འབུལ་རྒྱུ་ཡིན། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ་དོ། ཨོ་ཐལ་མོ་གནང་རོགས་གྱིས་ཚང་མས། ཨོ་ལེ། བཀའ་དྲིན་ཆེ་ལ། ཨོ་ཡ། ངའི་ཕ་ལ་ཉོག་ལི་ཚེ་ལེན་གོ། ཨོ་ལགས་སོ་ལགས་སོ། སྐུ་ཚེ་ཡ་རྒན་དེ་ནི་ད་ལེན་འགྲོ་གི་རེད་བ། ཡ་ཨོ་ཡ་ཡ་ཡ་ཨོ་ཡ་སྐུ་ཚེ། བཀྲ་ཤིས་བདེ་ལེགས་ཞུ། ས་རེད་ཁྱོད་པོ། དགའ་བསུ་དཔེ་ཧ་ལས་པ་ཤུགས་ཆེན་པོ་འདུག་བ་ལ། འདུག་འདུག་འདུག་ལ། ལགས་སོ་ལགས་སོ། ཨོ་ཡ། ཨ་ནི། ཡ། ཐད་གཏོང་ནང་ལོགས་ནས་མི་མང་པོ་ཅིག་དགའ་བསུ་ཐོབ་གི་འདུག་གི། ཡིན་ཡང་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། དངོས་གནས། ཡང་བསྐྱར། ཡང་བསྐྱར་ཡང་བསྐྱར། ཡང་བསྐྱར་ཡང་བསྐྱར། ཡང་བསྐྱར། ཡང་བསྐྱར། ཁོང་ཅི་འདྲ་གི་ཡང་བསྐྱར་རྒྱུ་མཚན་ཅི་ཟེར་མ་ཟེར་ཧ་ལས་ལས་ལྷུག་ལྷུག་ཡིན་ད་ལྷུག་ལྷུག་ཡིན་ད། ཁོང་ཡིན། ཡང་བསྐྱར་རྒྱུ་མཚན་ཅི་ཟེར་ཡང་བསྐྱར་ཡིན་ཁོང་ཟེར། སྐད་ཡག་པོ་གདའ། སྙན་མོ་གདའ། དེ་ཡང་བསྐྱར་བཟོ་ནི་ད། ད་རུང་ཡང་བསྐྱར་ཚེ་ལྐོག་གོ། ལགས་སོ། ཨོ་ཡ་སྐུ་ཚེ་རིང་། དགའ་བསུ་དགའ་བསུ། དགའ་བསུ་ཡོད་སྲིད། ཁོང་ཤ་ཚ་མོ་འདུག་བ། སྤུ་གུ་དེ་སྒོ་རྒྱག་འགྲོ་རོ། ད་ངས་ཡང་གཅིག་གི་ལོ་ཡོད་ཐུ་ཐུ་ཟེར་ཧེ་རྣམ་པ་ལ་འབུལ་གྱི་རྣམ་པ་ལྷན་རྒྱས་བཀའ་དྲིན་ཆེ་དོ་བཀའ་དྲིན་ཆེ་ཞུ་བ་ཡོད་ལགས། ལགས་སོ་ལགས་སོ། ཨོ་ཡ། ཡ། དང་པོ་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་ཕྱི་ལོགས་ནས་མི་མང་པོ་ཅིག་1000་ཁ་ལག་ཅིག་གི་ཕྱི་ལོགས་ནས་གསན་གཟིགས་རྒྱག་འདི་འདྲ་ཅིག་སྣེ་རྒྱག་བལྟས་ཤག་ཚང་མ་དེ་ཤ་ནང་ལོགས་ཅིག་ཕེབས་དང་གཅེར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས། འདི་ན་གཅེར་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ཀྱི་ཚང་མ་དེ་ཡར་ནང་ལོགས་ལ་གདན་འདྲེན་ཞུ་གི་ཡིན་ད། ཨོ་ལེ་ཨ་གེ། ཨོ་ལེ། ཡ་ཚང་མ་ཡོད་མ་ནང་ལོགས་ལ་ཡར་ཕེབས་ཤོག་ཡ་ཡ་ལ་ངས་ལ་ཐུ་ཐུ་ཟིག་ཧེ་ནང་བམ་པ་ལ། ལགས་སོ་ལགས་སོ། ནས་ཀྱི་རི་བོ་རྩེ་ནས་ཤིང་ཁོང་མི་སུ་འཇོག་པ་དུ་རྒྱུན་ཤེས་ལ་ཡོད་ལ་ཡ་མོ་མི་འདི་མིན་བན་ཙན་ཤ་ལ་སོ་བ་འདི་སྒོ་རྒྱན་དང་པར་མོ་བ་ཞུ་འདི་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཡ། འདི་དམངས་གླུ་ད་ལྟ་འབྲོག་གླུ་འདུག་བ། ཐད་གཏོང་ནང་ནས་དངོས་གནས་དྲང་གནས་དགའ་བསུ་ཆེན་པོ་ཐོབ་གི་འདུག་གི། འདི་དེ་རིང་ཡང་ང་ཚོ་གི་དེ་དང་བསྟུན་ནས་ཅིག་ཁྱེད་རང་གི་དེ་འབྲོག་གླུ་ཡག་པོ་འདོན་གི་འདུག་བ། འདི་ཚོ་མར་ཁྱབ་བསྒྲགས་བཏང་དགོས་རེད། དམངས་ལ་ཡ་ཁྱབ་དམངས་ལ་རེ་བ་ད་དམངས་ཁྱབ་བསྒྲགས་ཡག་པོ་བཏང་དེ་འདྲ་བྱས་དངོས་གནས་ཡག་པོ་འདུག་བ། ཡ་ཁོ་སོ་ཁོ་སོ་བཀའ་དྲིན་ཆེ། ཡ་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 ཡ། ཨ་ནི་དམངས་གླུ་ཡག་པོ་ཅིག་གྱེར་བ་ཁོང་སྐད་ཡག་པོ་འདུག་བ། ཨོ་ཡ། ཨ་ལ་ཡེ་སི་ད་ལྟ་བཏང་སོང་། ཨ་ལ་ཡེ་སི་ཨ་ཡ། ཨོ་ལགས་སོ་ན་ངས་འབྲི་སང་སང་ཟེར་ཞིག་འདི། རེད་རེད་འབྲི་སང་སང་། ཡ་སྐད་གྲགས་ཡོད་ཤག་དེ། དངོས་གནས་དྲང་གནས་ཡ་ཚང་མ་གྲ་སྒྲིག་ཚར་སོང་ཨ། ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཡ། འདྲ་ནི་སོ་སོ་ ཡ་བཀྲ་ཤིས་བདེ་ལེགས་ཞུ། བཀའ་དྲིན་ཆེ། འགྲིག་སོང་ཨ། འགྲིག་སོང་འགྲིག་སོང་། ཨོ་ཡ། ཡག་པོ་བྱུང་སོང་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་ཨ། ཨོ་ལེ་ད་དུང་འབྲོག་གླུ་དེ་ད་དུང་མང་ཅུང་མི་འདུག་བ། འབྲོག་གླུ་ལ་འདི་ན་མ་ཁ་བཀོག་གི་ཡོད་ས་རེད། རྒན་འདི་ན་ད་རྗེས་མ་འབྲོག་གླུ་མཐའ་མ་རྗེས་མ་རྟེན་འབྲེལ་གྱི་ཚོགས་དུ་འབྲོག་གླུ་ཡག་པོ་ཅིག་ལེན་རོགས་ཨ། ཡ་ཡ་ཡ་སྐོར་སོང་། ཨོ་ཡ། ཁོང་སྐད་དཔེ་དེ་འདྲ་སྙན་པོ་འདུག་བ། ཨོ་ལེ། ཡ་ཁྱེད་རྣམ་པ་ཚོ་ཐལ་མོ་ཅིག་གནང་རོགས་གྱིས་དང་དངོས་གནས་སོ། ཨོ་ལེ། ཡང་བསྐྱར་ཟེར་ཁོང་དངོས་གནས་ཡག་པོ་འདུག་བ། ཡང་བསྐྱར་ཟེར་ཡང་བསྐྱར་ཟེར་ཞིག་དགོས་རེད་ད། ཀི་ལ་ཉེ་བ་དེ་ཚོ་དངོས་གནས་དཀའ་ལས་ངས་ད་རོགས་ཤིང་དེ་ད། སྐད་གི་མོ་བ་འདུག་གོ། སྐད་བ་ད་གི། སྐད་ཡག་འདུག་སྐད་དཔེ་ཡག་པོ་འདུག་སྐད་ཟེར་ཁོང་གི་སྐད་སྙན་པོ་འདུག་ཟེར་དངོས་གནས་དེ་100%་ཡོད་ས་རེད་ཡ། ང་ཚོ་ཚང་མ་དེ། ཧ་ལ་ཡེ། ང་ནི་ཕ་ཡུལ་ནི་ཉོ་རུ་བཙུགས། ཡ་རུ་ལོང་བ་རེ་ཨོ། ཆེ་ནི་སུ་རྒྱན་ནི་དེ་འབའ་ཚུ་གོ་ད་ས་ནི་རེ་ཨོ། ཧ་ལ་ཡ། ཁྲི་ནི་མ་ནི་ནི་པོ་ལི་ད་གོ། ཧ་རི་པོ་ ད་ནི་རེད་འོ། ཧ་ལ་ཡ། ག་ལ་དུ་དོ་ནི་ཤི་ངོ་ཚུ་གོ། ཧ་རུ་མ་ཚེ་ན་ཚ་ལ་མི་ཡ་ན་འགྲོ་དེ་ཚུ་གོ་མི་ཤི་དུ་དུ་གོ། ཧ་ལ་ཡ། ལ་ནི་ལི་ལི་ན་ཅི་ལ་ཚུ་གོ། ཧེ་རུ་འགྱུར་བ་གོ། ང་ལ་ཀུ་ཀུ་ན་གི་ཁོ་ཚུ་གོ་ཀྲོ་ར་ནི་གོ། འདྲ་ཟེར་བ། བཀའ་དྲིན། དགའ་བསུ་ཡོད། དགའ་བསུ་ཡོད། ད་དཔེ་ཡག་པོ། ཡ། ཁོ་ས་ཡིན་ན། ཁོང་གིས་ཡང་བསྐྱར་གསན་འདུག་ད་དུང་ཅི་ཟེར། ད་རྗེས་མ་ཅིག་ལེན་དགོས་མ་ནི་ཁོང་ལ་ནི། ཆེས་མཐའ་མ་ཟེར་ནི། ཆེས་མཐའ་མ། ལགས་སོ་ལགས་སོ། ཨོ་ཡ། ཆེས་མཐའ་མ་ཟེར་ཁོང་གིས། ཨོ་ལེ། ཨ་ནི་ཐད་གཏོང་ནང་ཡོད་མཁན་ཚང་མ་དེ་ད་ཆེས་མཐའ་མ་རེད་ཤག་དངོས་གནས་མཐའ་མ་མཐའ་མ་ཟེར་ད་མཐའ་མ་དེ་རེད་ཤག་དེ་ལ་དེ་ནས་ཚང་མ་གི་གོ་སྐབས་དམ་འཛིན་གྱིས་དང་དངོས་གནས། ཡ། ད་ཆེས་མཐའ་མ་ཆི་ཟིན་དེ་ཟེར། ད་ངས་ངོ་གི་མོ་བ་འདུག་གོ་ཟེར་སྐད་གི་མོ་མ། དཔེ། དེ་འདྲ་ཅིག་འདི་ཡིན་སྐད་སྙན་པོ་འདུག་བ། ཁོང་རྣམ་པ་ཚང་མ་དེ་ཡང་བསྐྱར་ཡང་བསྐྱར་ཟེར་ཁ་ནས་ཤོར་ཡོང་གི་འདུག་བ། ཨོ་ལེ། ད་ངས་ཆི་འདི་ འགྲོ་ལུགས་རེད་བ། ད་འགྲོ་ལུགས་རྒྱུན་འཛིན་པ་རེད་འདུག་བ། ད་ད་ལྟ་དེ་ད་དུང་མུ་མཐུད་ནས་འགྲོ་ལུགས་འདྲ་ཡོད་རེད་བ། འགྲོ་ལུགས་ཡོད་རེད། ད་ངས་མོ་བ་འདུག་གོ། གཉིས་པ་གང་མོ་བ་འདུག་གཉིས་པ་དཔེ་ཡག་པོ་ད། ད་གཉིས་པ་ཡག་པོ་འདུག་གི། ཡག་པོ་ད། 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 ཨོ་ཡ། ད་ངས་དེ་ནོ་འགྲོ་ལ་ད་ངས། འགྲོ་ན་ངས་མོ་ན་གོ་ནས་འགྲོ་ཡོ། ཡ། བཀྲ་ཤིས་བདེ་ལེགས་ཞུ། ཨོ། ད་དངོས་གནས་དྲང་གནས་དཔེ་སྙན་ཡ། དཔེ་སྙན་པོ་དེ་འདྲ་བླངས་སོང་བ་ལ། ཨ་ནི་ད་དངོས་གནས་དེ་འདྲ་དཔེ་གླུ་སྙན་པོ་བཏང་སོང་། དེ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ད་ག་རེ་ཟེར་དགོས་རེད། མ་འོངས་པ་ཁྱེད་རང་ད་དགའ་སོང་འདྲ་པོ་ག་འདྲ་ཡིན་ན། དགའ་ཕྱོགས་ཡོད་རེད་བ། དགའ་ཕྱོགས་འདྲ་ཡིན་ན་རང་གི་བྲོ་བརྡུང་རྒྱུ་དང་གླུ་ལེན་རྒྱུ་ཡིན་མོ་མ། དེ་གི་གླུ་དབྱངས་འདི་ང་ཨ་ཕ་གི་ང་ལ་བསྩལ་ནོ་རེད། དེ་ངས་མོ་མ་ད་རང་གི་ཕ་ད་རྒས་སོང་ནི་རེད། ད་ངས་མྱི་ཚེ་ད་ངས་དེ་གླུ་དབྱངས་འདི་བརྗེད་རྒྱུ་མ་རེད། ཁ་ཞེ་གཉིས་མེད་གི་བརྗེད་རྒྱུ་མ་རེད་ཟེར་རྒྱུ་དེ་ཡིན། ཨོ། ཁོང་ད་ཡང་ཅིག་བཞག་རོགས་ཟེར་འདུག་ཟེར། ཁོང་རྣམ་པ་ཚོས་ཅི་ཟེར་འདུག་ད་དྲན་ད། ལྐུགས་པ་ཟེར་ཟེར་བའི་འདི་འདྲ་བྱས་འདུག་ད། ཡ་ཡ། ཁོང་ཅིག་བཞག་དེ་ཨེ་ཡིན། ཨོ་ཡ། ཨ་ནི་མ་འོངས་པ་ད་འབྲོག་གླུ་གི་དེ་འདྲ་གི་སོགས་ལ་འབད་བརྩོན་བྱེད་བསམ་རེད། བསམ་བློ་ཡོད། ཨོ། ཡོད་ལ། ཡོད། ཡོད་ལ། ད་མུ་མཐུད་དུ་འགྲོ་དགོས་རེད། མུ་མཐུད་དུ་འགྲོ་དགོས་རེད་ད། ཡ་ཡ། གོ་སོང་། 100%་གྲུབ་འབྲས་ཡ་དཔེ་ཡག་པོ་ཐོན་གི་རེད་བ། ཡ་ཡ། ཨོ་ལེ། གོ་སོང་། ཡ་ཡ། དེ་སྤྱིར་བཏང་སོ་སོ་ལས་ཀ་ཡང་ཡོད་རེད་དེ། དེ་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ཧ་གོ་གི་རེད་བ། ད་ང་འདྲ་ན་གས་ཤེས་གི་མ་རེད་དེ། ཡང་ཅིག་སེམས་བསམ་པ་གི་ཅིག་ག་རེ་ཟེར་དགོས། སྐད་ཡག་པོ་འདུག་བ། དེ་ཅིག་མར་ཉམས་ཆག་འདྲ་མ་ཡོང་པ། ཕར་ངོམ་བསྡད་ན་དེ་འཕྲོ་བརླག་འདྲ་མ་བཏང་པ་བྱས་ན་ཅིག་ཡག་པོ་ཡོད་རྒྱུ་དྲན་རེ་བ་འདྲ་དེ་འདྲ་ཞུ་གི་ཡིན་མ་གཏོགས་གཞན་དག་གལ་ཆེ་ཡོད་མ་རེད་བ། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ལེ། ཨ་ནི་འབྲོག་གླུ་གི་སོང་དང་སོང་དང་དཔེ་ང་ཚོ་ཚང་མ་རྒྱབ་སྐྱོར་ཡོད་རེད་བ། རེད། རེད། ཨོ། ཟེར་ཁོང་སྐྱ་རེད་ད། ཁྱེད་རྣམ་པ་ཚོ་འབྲོག་གླུ་འདོན་གྱི་ངེས་ཡོད། ཁོང་རྣམ་པ་གནང་ཡོང་གྱི་འདུག་ཅེས་གསུངས་འདུག་ད་ཚང་མ་འབྲོག་གླུ་གི་ཅི་བས་ད་སྐྱ་རེད་ད་མི་འབྲོག་གླུ་དངོས་གནས་ཚ་པོ་ཡོད་ས་རེད་བ། ཐད་གཏོང་ནང་ཁོང་རྣམ་པ་ཚོ་ཡང་ཅིག་རང་དབང་སྐོར་འདྲ་སྐོར་འདུག་ད་ཚ་པོ་འགྲོ་སྲིད་གི། འབྲོག་གླུ་ནུས་ཤུགས་ཆེན་པོ་ཡོད་རེད་ད་དངོས་གནས། ཨོ་ཡ། ཨ་ནི། ག་འདྲ་བྱས། དེ་རིང་ང་ཚོ་གི་འབྲོག་གླུ་དེ་མར་ཁྱབ་བསྒྲགས་མུ་མཐུད་དུ་བཏང་གི་ཡིན། ད་ངས་དེ་ག་རེ་ཟེར་སྐད་སྙན་པོ་འདུག་བ། དེ་ཡང་ཅིག་འཕྲོ་བརླག་འདྲ་ཆོག་སོང་ན་ཅིག་རང་རེ་སེམས་ནང་ཅིག་དགོས་དེ་འདྲ་གི་ཅིག་སེམས་ཚོར་འདྲ་དངོས་གནས་སླེབས་ཡོང་གི་ད། རེད་བ། དེ་ཡིན་དུས་ཡང་གོ་སྐབས་འདི་དང་དམ་འཛིན་བྱས་ནས་ཨ་ནི་མར་བཏང་བཞག་པ་ཡིན་ན་ས་ཁྱབ་རྡོ་ཁྱབ་ཡོང་འགྲོ་གི་རེད་བ། ཁོང་མདའ་དབྱངས་བཞག་ཐུབ་འདུག་བཞག་ཐུབ་ཀྱི་འདུག་བ། འོ་ཡ་མདའ་དབྱངས་འདི་འདི་ན་བཞག་ཤག་ཨ་ནི་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དུ་གཅེར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་དང་པོ་གཅིག་ཕེབས་ཤོག་ད། ཚང་མ་ལོ་ཡར་ནང་ལོགས་ལ་ཕེབས་ཤོག་ད། ཡར་མི་4000་ལ་ཡར་ཕྱིན་ཨ་ནི་གཅིག་བཏང་ན་འགྲིག་གི་རེད་བ། འབྲོག་གླུ་གཅིག་ཡ་ཡ་སྐོར་སོང་། ལགས་སོ་ལགས་སོ། སྤྱིར་བཏང་ཁོང་སྐད་ཡག་པོ་འདུག་ཨ་འདུག་འདུག་ཨང་། ཟེར་ཏེ། ཡ་མི་རེ་རྒྱུ་སྐོར་རེ་སླེབས་དང་མི་གྲངས་ཡ་4000་ཅིག་འགྲོ། ཁོ་རང་དེ་རིང་ཡང་ང་ཚོ་ཚང་མ་གི་གོ་སྐབས་ཅིག་སྤྲད་དེ་གླུ་ཡག་པོ་འདུག་བ། དེ་ཁྱབ་བསྒྲགས་ཅིག་འགྲོ་སོང་ལ་དེ་འདྲ་གི་རེ་བ་ཆེན་པོ་ཡོད། དེ་ཁ་རོག་ཅིག་འཕྲོ་བརླག་འགྲོ་མ་སོང་བ་རེད་བ། ཡག་པོ་ཅིག་འགྲོ་དགོས་ཟེར་ཏེ་ཚང་མ་མི་རེ་རྒྱུ་སྐོར་རེ་སླེབས། ང་ཚོ་མི་གྲངས་མང་པོ་མི་ཟེར། མི་གྲངས་4000། 3000་ད་ལྟ་600་སླེབས་འགྲོ་འདུག་འོ་ལེ། ཨ་ནི་ཚང་མ་དེ་4000་ལ་དང་པོ་ཡར་ཅིག་སླེབས་ཤོག་དང་ང་ཚོ། འོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅེར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་དགོས་དང་མགྱོགས་པོ་ཡིན་དང་མགྱོགས་པོ་མགྱོགས་པོ་མགྱོགས་པོ། ཚང་མ་རྡོག་རྩ་གཅིག་སྒྲིལ་གཅིག་བཟོ། ཨ་ནི་ཁོང་ལ་གཅིག་ང་ཚོ་ཚང་མ་མཉམ་དུ་ཡར་གཅིག་དེ་བྱས་དེ་ཡང་གླུ་དེ་སྐད་སྙན་པོ་འདུག་བ། མར་དེ་ཁྱབ་བསྒྲགས་འདྲ་གཅིག་འགྲོ་སོང་ན་གཅིག་རེ་བ་འདྲ་ཏིག་ཙམ་ཆེ་གི་རེད་བ་ང་ཚོ་ཚང་མ། འོ་ལེ། ཤིང་གི་ཐུབ་ཡོང་ཟེར་དངོས་གནས་འདུག་དཔེ་ཡག་པོ་འདུག་ལ། ཡ་ད་མི་རེ་རྒྱུ་སྐོར་རེ་སླེབས་དང་། 3600་རེད་འདུག་ཨ་ནི་4000། 4000་ལ་ཡར་ཅིག་ཕྱིན་ཤག 4000། 4000། 4000་ཡིན་ད། ཡ། ནང་ལོགས་ལ་ཅིག་ཕྱིན་འདུག་མཁན་ཚང་མ་དེ་མཉམ་ཞུགས་ཟེར་འདི་ན་རྒྱུ་སྐོར་འདུག་བ། དེ་ཅིག་སླེབས་ཅིག་ཚོགས་པ་སོ་སོ་སྒེར་སོ་སོ་འདི་འདྲ་ཅིག་ཡར་མར་རྒྱུ་སྐོར་ཅིག་གནང་དང་ལས་སླ་བོ་རེད་བ། འདི་འདྲ་ཅིག་ཡར་མར་རྒྱུ་སྐོར་ཅིག་འོ་ལེ། མི་རེ་རྒྱུ་སྐོར་རེ་སླེབས་དང་ཤུགས་ཆེན་པོ་རེད་དངོས་གནས། འོ་ལེ། ཨོ་ཡ། ཡ་ད་མགྱོགས་པོ་ཡིན་ད། ཁྱེད་རྣམ་པ་ཚོ་ནང་ལོགས་གསན་གཟིགས་གནང་མཁན་ཆ་ཚང་དེ་ཏོག་ཙམ་འདུག་རོགས་གནང་། ཁྱེད་རྣམ་པ་ཏོག་ཙམ་བཞུགས་འདུག་རོགས་གནང་། རེ་བ་ཅིག་ཞུ་གི་ཡིན། དངོས་གནས་དེ་རིང་ཁོང་དེ་ཡང་4000་ནས་ཡར་ཅིག་ཕྱིན་དེ་གླུ་ཅིག་ཡང་ན་ཕར་ལམ་སང་བླངས་ཀྱི་ན་ཁོང་ཚོ་གཉིད་ལེན་འགྲོ་རེད། ཡང་དཀའ་ལས་མང་པོ་ཅིག་མི་བཟོ་འོ་རེད། ལགས་སོ་ལགས་སོ། ཐད་ཀར་ཕར་དེ་བླངས་ཀྱི་དེ་ཡག་པོ་རེད་ཡོད་རེད་བ། ད་རུང་ཁྱེད་ལེན་སེ། ད་ཡོད་ཨ་ལ་ཡེ་སེ། རེད་རེད་ཨ་ལ་ཡེ་རེད་བ། ད་ངས་ཚིག་ཁ་ཅི་བྱ། ཨ་ལ་ཡེ། ངའི་ལག་པ་ཡོད་ན་གྲོང་གི་བཙུགས། ཡ་རུ་ན་བ་ཀོ་ཅི་ན་སུ་ཅི་ན་དེ་འབ་ཚུ་གོ་ད་ས་ན་རེ་ཨོ། ཨ་ལ་ཡ། དྲི་ན་མ་ལི་ན་པོ་ལེ་ད་གོ། ཧ་རི་པོ་ཅང་འདི་ཀ་ལ་ནི་གོ་ན་ནི་དི་ད་གོ་ཁ་ད་ནི་རེ་ཨོ། ཨ་ལ་ཡ། རོགས་མ་བྱས་ན་ས་ལ་མི་ཡོད་ན་འགྲོ་དེ་ཚོ་གོ་མི་ཤེས་དུ་དུ། འདྲ་ཟེར་བ། སྐད་ག་འདྲ་འདུག་ད། སྐད་ཡག་པོ་འདུག་སྐད་ག་འདྲ་འདུག་སྐད་ཡག་པོ་འདུག་སྐད་ཡག་པོ་འདུག་བཀའ་དྲིན་ཆེ། བཀའ་དྲིན་ཆེ་ལགས། དཔེ་སྙན་པོ་འདུག་འདི་ཁྱེད་ཁ་པར་རེད་ཤག་བཀའ་དྲིན་ཆེ། ཡ་ཡ། ཨ་ལ། ཁོང་གིས་ད་འདི་ཡང་བསྐྱར་ཟེར་འགྲོ་ཡ་ཡ་འདི་ཁྱེད་རེད་ཤག་ཨ་ལ་ད་ཡ་སྐུ་ཚེ་རིང་ཨ་ལ་ཨོ་ཡ།